ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་བོད་སྒྱུར་ཡིན། ད་གཞུག་ནས་ཡིན་ན་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། ཟླ་བ་འདིའི་ཚེས་17ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འབྲས་ལྗོངས་ནང་བོད་མི་ཚོར་བཀའ་སློབ་གནང་སྐབས་གསུངས་དོན། དེང་སྐབས་ཕྱི་རྒྱལ་གྱི་ནང་པའི་མཁས་པ་དེ་དག་གིས་བོད་ཡིག་ཀློག་རྒྱུ་སྦྱོང་བརྡར་བྱས་ཏེ་ཡག་པོ་ཀློག་ཐུབ་ཀྱི་འདུག་ཁོང་ཚོས་དཀའ་ལས་རྒྱག་ཐུབ་ཀྱི་ཡོད་པ་རེད། ང་ཚོ་སོ་སོའི་རང་སྐད་ཡིན་དུས་བདག་པོ་རྒྱག་རྒྱུ་གལ་ཆེན་པོ་རེད། ཕྱི་རྒྱལ་གྱི་མི་ཚོས་དོ་སྣང་དེ་འདྲ་ཡོད་དུས་ང་ཚོས་དེ་བས་ཀྱང་རང་གི་ནོར་བུ་ཡིན་བསམ་སྟེ་བདག་པོ་རྒྱག་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་སོགས་དང་། བཙན་བྱོལ་ནང་ཡོད་པའི་སློབ་གྲྭ་ཁག་གི་བོད་ཡིག་གི་གནས་ཚུལ་དེ་ཏན་ཏན་སྐྱོ་རུ་འགྲོ་གི་ཡོད་པ་ལྟ་བུ་འདུག་དེར་བརྟེན་ཁྱེད་ཚོ་བོད་ཡིག་སློབ་སྦྱོང་སྤྲོད་མཁན་ཚོས་དོ་ཁུར་ཆེ་ཙམ་བྱེད་དགོས་པ་དང་། སློབ་ཕྲུག་ཚོ་རང་རང་གི་ངོས་ནས་ཀྱང་བོད་ཡིག་སློབ་སྦྱོང་བྱེད་རྒྱུར་དོ་ཁུར་ཆེ་ཙམ་བྱེད་དགོས་ཞེས་སོགས་བཀའ་སློབ་ཟབ་མོ་སྩལ་ཡོད། རྒྱ་གཞུང་གིས་བོད་ཀྱི་རིག་གཞུང་ལ་བརྩི་བཀུར་ཞུ་གི་མི་འདུག་ཅེས་རྒྱལ་བ་རིན་པོ་ཆེ་ཡིས་བཀའ་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེས་དེང་སྐབས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་ཁུལ་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་བཞིན་པའི་སྐབས་དང་བསྟུན་ནས། མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གྱིས་གཙོས་པའི་དཔོན་རིགས་ཁག་ལ་མཇལ་འཕྲད་གནང་བའི་སྐབས། བོད་རྒྱའི་གྲོས་མོལ་སྤྱི་དང་ལྷག་པར་དུ་འདས་པའི་མི་ལོ་60ཙམ་གྱི་རིང་རྒྱ་ནག་གཞུང་གིས་བོད་མི་དང་བོད་པའི་རིག་གཞུང་ལ་བརྩི་བཀུར་མེད་པར་རྡོག་རོལ་གཏོང་དང་གཏོང་བཞིན་པའི་ཛ་དྲག་གི་གནས་སྟངས་མཐའ་དག་ངོ་སྤྲོད་གནང་བ་དང་སྦྲགས། བོད་མི་ཚོས་རང་ཉིད་ཀྱི་ངོ་བོ་མཚོན་པའི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་ཀྱི་དོན་དུ་འཐབ་རྩོད་བྱས་དང་བྱེད་བཞིན་པ་དེ་ཡང་དག་པ་ཡིན་ཞེས་བཀའ་གནང་བའི་རྗེས་སུ། ཁུལ་དེའི་དད་ལྡན་ཆོས་ཞུ་བ་ཚོ་ལ་ཆོས་འབྲེལ་བཞག་ཡོད་སྐད། སྤྱི་ལོ་2008ལོའི་སྤྱི་ཟླ་3པར་འབྲས་སྤུངས་དགོན་པའི་དགེ་འདུན་པ་ཚོའི་སྣེ་ཁྲིད་འོག་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་རྗེས། བོད་མིའི་ཞི་བའི་ངོ་རྒོལ་དེ་བོད་ས་ཡོངས་སུ་ཁྱབ་ཡོད་ལ། སྐབས་དེར་རྒྱ་ནག་གཞུང་གིས་འབྲས་སྤུངས་བློ་གསལ་གླིང་གི་དགེ་བསྐོས་འཇམ་དཔལ་དབང་ཕྱུག་དང་། སྒོ་མང་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་དཀོན་མཆོག་ཉི་མ། རྔོག་པ་གྲྭ་ཚང་གི་དཔེ་ཁྲིད་དགེ་རྒན་ངག་དབང་ཆོས་ཉིད་བཅས་གསུམ་འཛིན་བཟུང་བྱས་ནས། རྗེས་སུ་ཁོང་ཚོ་སོ་སོར་ཚེ་བཙོན་དང་ལོ་20། ལོ་15བཅས་ཀྱི་བཙོན་འཇུག་ཁྲིམས་ཆད་བཅད་ཡོད་ཅིང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཁོང་ཚོ་སྤྱི་ལོ་2008ལོའི་ངོ་རྒོལ་ནང་ཞུགས་མེད་པས་ནག་ཉེས་ག་རེ་བཙུགས་ཡོད་མེད་ཐད་ཀྱང་གསལ་ཆ་མེད་ལ། ཁོང་ཚོའི་ད་ལྟ་གི་གནས་སྟངས་ཐད་གང་ཡང་ཤེས་རྟོགས་མེད་པས་བློ་འཚབ་ཆེན་པོ་ཡོད་པ་འགྲེལ་བརྗོད་བྱས་འདུག། བཙན་བྱོལ་བོད་མིའི་བཀའ་བློན་ཁྲི་པ་གི་འོས་མི་དྲུག་ཡོད་པའི་ཁོངས་ནས་གསུམ་གྱིས་དགོངས་ཞུ་བྱས་པ་དང་། གསུམ་དངོས་སུ་འོས་གཞིར་ལངས་རྒྱུའི་གཏན་འཁེལ་བྱུང་ཡོད་པ་རེད། དབུས་འོས་བསྡུ་ལས་ཁུངས་ནས་ཁྱབ་བསྒྲགས་བྱས་པར་གཞིགས་ན། མི་མང་གིས་ཐད་ཀར་འོས་འདེམས་བྱེད་པའི་སྐབས་གསུམ་པ་གི་བཀའ་བློན་ཁྲི་པ་གི་འོས་གཞི་གི་ནང་དངོས་སུ་ཞུགས་རྒྱུའི་མི་སྣ་དག་ནི། བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་དང་། བློ་བཟང་སེང་གེ་དང་། བཀའ་ཟུར་བཀྲ་ཤིས་དབང་འདུས་བཅས་རེད། བཀའ་ཁྲིའི་འོས་གཞི་གི་ཁོངས་ནས་ཕྱིར་འཐེན་བྱེད་རྒྱུའི་མི་སྣ་དག་ནི། སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་དང་། སྐུ་སྒེར་དྲུང་ཆེ་ཟུར་པ་བློ་བཟང་སྦྱིན་པ་དང་། འཁོར་ལྷ་ཚང་བསོད་ནམས་སྟོབས་རྒྱས་འདི་གསུམ་པོ་རེད། སྐབས་གསུམ་པ་གི་མི་མང་གི་ཐད་ཀར་འོས་འདེམས་བྱེད་རྒྱུའི་བཀའ་བློན་ཁྲི་པ་མི་ཅི་འདྲ་ཞིག་ཡོང་དགོས་མིན་གྱི་ཐད་ཀྱི་མི་འབོར་ཉུང་བའི་བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་ལ་སྔར་བྱུང་མ་མྱོང་བའི་ཚ་རླབས་ཆེན་པོ་ཞིག་འཕྱུར་བཞིན་པ་རེད། ཟླ་བ་འདིའི་ཚེས་21ཉིན་བལ་ཡུལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བལ་ཡུལ་ནང་བོད་མིའི་སློབ་གྲྭ་ཁག་གི་དགེ་སློབ་སྤྱི་ཡོངས་ལ་ནམ་རྒྱུན་འཚོ་བའི་ཁྲོད་དུ་ནག་ལོངས་སྤྱོད་བྱེད་མི་རུང་བ་དང་། ཉ་ཚ་གཅོད་ཅེས་པའི་སྨྱོ་རྫས་རིགས་ཀྱི་ཉེས་པ་ངོ་སྤྲོད་དང་གོ་རྟོགས་སྤེལ་བའི་བྱ་འགུལ་སྤེལ་སྐབས། འབྲེལ་ཡོད་མི་སྣས་གསུངས་དོན། དུས་རབས་21པའི་དེང་དུས་སྤྱི་ཚོགས་གསར་བའི་ཁྲོད་དུ་ཚན་རིག་རྩིས་དཔྱད་དངོས་པོ་ཡར་རྒྱས་ཆེན་པོ་འགྲོ་གི་ཡོད་པ་བཟང་ཕྱོགས་ཀྱི་རྣམ་པ་ཞིག་ཡིན་ན་ཡང་། དེ་དང་ལྷན་དུ་ངན་ཕྱོགས་ནས་ཉ་ཐ་སོགས་སྨྱོ་རྫས་ཀྱི་རིགས་མང་བོ་ལོངས་སྤྱོད་བྱས་པར་བརྟེན། དེ་ནི་འགྲོ་བ་མིའི་རིགས་ཀྱི་ཚེ་སྲོག་འཕྲོག་མཁན་གྱི་གཤེད་མ་གཙོ་བོ་ཆགས་ཀྱི་ཡོད་པ་མ་ཟད། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་གཞོན་སྐྱེས་ཁྲོད་དུ་ནག་འཐེན་མཁན་སོགས་ཀྱི་གནས་ཚུལ་བྱུང་གི་ཡོད་པས། ང་ཚོའི་ངོས་ནས་ཚང་མས་དེ་གཏན་འགོག་དང་དོ་སྣང་བྱ་ཆེད་དུ་ལས་འགུལ་འདི་སྤེལ་བ་ཡིན་ཟེར། ཀན་ལྷོ་གཙོས་གྲོང་ཁྱེར་མི་དམངས་འབྲིང་རིམ་ཁྲིམས་ཁང་གིས་རྨ་ཆུ་རྫོང་དམངས་ར་དགོན་གྱི་དགེ་འདུན་པ་གསུང་རབ་རྒྱ་མཚོ་ལ་དུས་བཀག་ལོ་ངོ་3གྱི་བཙོན་འཇུག་ཁྲིམས་ཆད་བཀལ་ཡོད་པ་རེད། 2008ལོ་གི་ཟླ་3པའི་ཚེས་17གི་ཉིན་རྨ་ཆུ་རྫོང་གི་ས་གནས་ཉེན་རྟོག་པས་གསུང་རབ་རྒྱ་མཚོ་འཛིན་བཟུང་བྱས་ཏེ། དུས་ཡུན་ཐུང་ངུ་གི་རིང་ལ་བཀག་ཉར་འདྲི་རྩད་བྱས་པའི་རྗེས་གློད་གྲོལ་བཏང་ཡོད་ན་ཡང་། ལོ་འདིའི་ཟླ་བ་3པའི་ཚེས་25གི་ཉིན་སླར་ཡང་ཀན་ལྷོ་རྨ་ཆུ་རྫོང་ནས་འཛིན་བཟུང་བྱས་འདུག། ཁོང་འཛིན་བཟུང་བཙོན་འཇུག་བྱེད་དགོས་དོན་ནི། 2008ལོ་གི་བོད་མིའི་ཞི་རྒོལ་དང་། 2010ལོའི་རྨ་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་མའི་ཁྲོམ་སྐོར་ལས་འགུལ་གྱི་སྣེ་ཁྲིད་ཀྱི་དོགས་གཞི་གི་འོག་ཏུ་འཛིན་བཟུང་བྱས་པ་ཞིག་རེད། དགེ་འདུན་པ་གསུང་རབ་རྒྱ་མཚོ་ནི་རེ་བའི་རྐང་ལམ་ཚགས་པར་གྱི་རྩོམ་སྒྲིག་པ་དང་། ཨ་མའི་རང་སྐད་སླར་གསོ་གི་ཚོགས་པའི་ཚོགས་མི། རྩྭ་ཐང་བོད་ཡིག་རྨོངས་སེལ་སློབ་གྲྭ་གི་དགེ་རྒན་བཅས་རེད། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། བདུན་ཕྲག་རྗེས་མ་ཡང་ཐུག་ཡོང་།